བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་30ཉིན་ཏེ་སྐུའི་བླ་གཟའ་ཉིན་མོ་དང་སྟབས་བསྟུན་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ལགས་ན། བརྟན་བཞུགས་ཀྱི་སྔོན་འགྲོ་དུ་འདི་ཚེས་24ནས་29བར་ཉིན་དྲུག་གི་རིང་བརྟན་བཞུགས་ཀྱི་ཚེ་སྒྲུབ་བསྒྲུབས་ཡོད་པ་རེད། བརྟན་བཞུགས་གོ་སྒྲིག་གནང་མཁན་གྱི་ཁོངས་སུ་ཡོད་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དགེ་རྩའི་རྒྱུན་ལས་བསྟན་འཛིན་དཔལ་ལྡན་ལགས་ཀྱིས་གསུངས་ན། ད་རེས་ཀྱི་ཚེ་སྒྲུབ་ཀྱི་ཚོགས་མགོན་དུ་དགའ་ལྡན་ཁྲི་རིན་པོ་ཆེས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་། དེ་བཞིན་ཀུན་བདེ་ལེགས་རིན་པོ་ཆེ། ཨ་ནི་གདན་ས་གསུམ་གྱི་མཁན་རིན་པོ་ཆེ་དྲུག་ཨ་ནི་ཚོགས་མགོན་དུ་ཕེབས་ཡོད་སྐོར་དང་། ད་ག་ནང་བཞིན་གྱི་ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཕྱག་མཛོད་བགྲེས་པ་ཨ་ནི་དགེ་བཤེས་བྱམས་པ་ལྷུན་གྲུབ་ལགས་ཀྱིས་བརྟན་བཞུགས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་དུ་ཡིན་སྐོར་འགྲེལ་བརྗོད་གནང་བྱུང་། ཚེ་སྒྲུབ་ཉི་མ་བདུན་ཡོད་རེད། ཉི་མ་དང་པོ་དང་གཉིས་པ་གཉིས་ལ་ཨ་ནི་ད་ལྟ་ཚེ་སྒྲུབ་ཀྱི་རྡོ་རྗེ་སློབ་དཔོན་དེ་ལ་བྱང་རྩེ་ཆོས་རྗེ་རིན་པོ་ཆེ་ཕེབས་རེད། ཨ་ནི་ཉི་མ་གཉིས་པ་གསུམ་པ་བཞི་པ་ལ་ཤར་པ་ཆོས་རྗེ་རིན་པོ་ཆེ། ཨ་ནི་ལྔ་པ་དྲུག་པ་ལ་དགའ་ལྡན་ཁྲི་རིན་པོ་ཆེ་ཕེབས། ད་རེས་དེ་ད་རེས་ག་ཟེར་ན་བདུན་པ་དྲུག་པ་དེ་ཆགས་ཡོད་རེད་ལ། ཁྲི་རིན་པོ་ཆེ་ཁ་སང་ལ་ཕེབས་རེད། དེ་རིང་ལ་ཕེབས་རེད། ད་སང་ཉིན་དངོས་གཞི་དེ་རེད་བ། དངོས་གཞི་དེ་ལ་ཨ་ནི་རྗེ་ཡབ་སྲས་གསུམ། ད་རྗེ་ཡབ་སྲས་གསུམ་ཟེར་ད་ཆོས་རྗེ་རྣམ་པ་གསུམ་ཀ་ཨ་ནི་ཚོགས་མགོན་དུ་ཕེབས་ཀྱི་རེད། དེ་མ་ཚད་སྒོ་མང་གྲྭ་ཚང་ངོས་ནས་བླ་ཆེན་ང་ཚོ་ཀུན་བདེ་གླིང་རིན་པོ་ཆེ་བཅས། ཨ་ནི་འབྲས་སྤུངས་ཚོགས་ཆེན་ཟུར་པ་བཅས། ཚོགས་ཆེན་དྲུག་པ་ཟུར་པ་བཅས། ད་ལྟ་ང་ཚོ་གྲྭ་ཚང་དྲུག་གི་མཁན་རིན་པོ་ཆེ་དྲུག་ཨ་ནི་དཔེར་ན་བླ་ཆེན་སང་ཉིན་དཔེར་ན་ཨ་ནི་གླིང་རིན་པོ་ཆེ་དེ་འདྲ་གི་ད་སྟག་འཚེར་རིན་པོ་ཆེ་ཡང་སྲིད་བཅས། ཨ་ནི་གླིང་རིན་པོ་ཆེ་དང་ད་འདི་འདྲ་གི་བླ་ཆེན་མང་པོ་ཅིག་ཕེབས་ཀྱི་རེད་ལ། ད་བརྟན་བཞུགས་དེ་ང་ཚོ་སྤྱི་བཏང་ཆོས་ཕྱོགས་ཀྱི་ཞུས་ན་ནི་ཅིག་སྐུ་ཚེ་ཡུན་དུ་གནས་པ་དང་བསྟན་པ་དང་འགྲོ་བའི་གི་དོན་དུ་ལ་ཨ་ནི་ཅིག་ད་ཁོང་རའི་འཛམ་གླིང་འདིའི་ནང་ལ་ཁོང་རའི་གི་ལྷག་ལ་ཅིག་མེད་པ་དེ་ང་ཚོ་ཧ་གོ་དོན་གསལ་ཆགས་བསྡད་རེད། དེ་ཅིག་དེ་ད་ཨ་ནི་སྐུ་ཚེ་ཡུན་ནས་ཡུན་དུ་གནས་པ་ཁོང་རའི་གི་ཞལ་བཞེས་བཞེས་པ་ནང་བཞིན་125དེ་འདྲའི་གི་དེ་ལས་ད་བར་ཆད་མེད་པ་དང་བར་ཆད་ཟློག་པའི་ཆེད་དུ་དང་དེ་འདྲའི་གི་གནས་པའི་གི་ཆེད་དུ་ལ་ཨ་ནི་ང་ཚོ་ད་དེ་བཞིན་ག་ས་མཐུན་རྐྱེན་ཟེར་ད་སྔགས་དང་རྫས་དང་གསོ་བ་དང་དེ་འདྲའི་གི་ཐོག་ནས་ནུས་པ་ད་ཚིག་གི་དེ་ནི་གི་རེ་བ་ད་ཐུགས་སྲིད་དེ་ད་ག་ལ་ཅིག་ང་རང་ཚོ་གི་ཡིན་ན་ཡང་ཅིག་གྲངས་མང་འདི་ལས་ང་ཚོ་བརྒྱ་དང་དེ་འདྲ་25ཅིག་རེད། ང་ཚོ་གྲྭ་ཚང་ནང་ལ་ཡིན་ན་གྲྭ་མང་ཡོངས་སུ་རྫོགས་པ་གི་ཉི་མ་གསུམ་ནས་ཚེ་སྒྲུབ་གནང་བྱས་ཐུགས་སྲིད་དེ་དེ་ཡོད་དེ་བྱས་དུས་གསོ་བ་རྩེ་གཅིག་དེ་ད་དེ་སྐལ་པ་བཟང་པོ་ཅིག་ལ་ཆགས་སོང་དེ་ནུས་པ་དེ་བ་ཏན་ཏན་ཅིག་ཐོན་གི་རེད་དྲན་དྲན་གྱི་ཡོད། སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐབས་སོག་ཡུལ་ནས་དད་ལྡན་ཆོས་ཞུ་བ་150ལྷག་དང་། དེ་བཞིན་ཉི་ཧོང་ནས་དད་ལྡན་ཆོས་ཞུ་བ་མང་དག་ཅིག་ཀྱང་མཉམ་ཞུགས་གནང་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས།